སངས་རྒྱས་ཐམས་ཅད་འདུས་པའི་སྐུ་རྡོ་རྗེ་འཛིན་པའི་ངོ་བོ་ཉིད་དཀོན་མཆོག་གསུམ་གྱི་རྩ་བ་དེ་བླ་མ་རྣམས་ལ་གུས་ཕྱག་འཚལ། རྩ་བ་དེ་བསམ་གྱིས་མི་ཁྱབ་པ་སྐྱེས་བུ་ཁྱད་པར་ཅན་དེ་རེད་ཤག་དེ་ནས་དེ་ཡིན་དུས་དེ་ནས་ད་ལྟ་གི་ཁོང་གི་ཐུགས་སྲས་ད་བསྟན་པ་ལ་རྩ་བ་མཛད་དང་མཛད་བཞིན་པ་གི་ད་འདྲ་འདི་ཐོག་ནས་མི་འདྲ་བ། བཤད་སྒྲུབ་ལས་གསུམ་གང་གི་ཐོག་ནས་ཡང་ད་ནི་ད་མཁན་ཆེན་ཉི་ཟླ་གསུང་སྒྲ་ལྟ་བུ་ཡིད་བཞིན་གཉིས་ཀ་ལ་འདུག་བ། འོ་ད་དེ་ཚོ་གཅེས་སྐྱོང་འདི་འདྲའི་ཡག་པོ་ཅིག་གནང་ནས་ད་ད་ལྟ་ཡང་སྐུ་ལ་སྐུ་ཚབ་གསུང་ལ་གསུང་ཚབ་ཐུགས་ལ་ཐུགས་ཚབ་འདྲ་བོ་ཅིག་གནང་གི་འདུག་བ། ད་དེ་ཡིན་དུས་ད་ཁོང་ལ་ད་ལྟ་འདི་ཤེས་དགོས་གནང་ནས་འོ། དེ་གདན་ས་འཛི་སྒར་གྱི་གདན་ས་དེ་རང་དུ་ད་ལྟ་ཁོང་གི་སྐུ་ཚབ་ཐུགས་ཚབ་འབྱུང་ཤག་ཤག་བ་ཤག་ཤག་འོ་ད་དེ་དེ་ལས་ལྷག་པ་འདྲ་བོ་ཅིག་གི་དེ་ནས་ད་མཁན་པོ་ད་ཡི་ཚེ་ཐོག་ལ་བཞུགས་མཛད་འདུག་བ། འོ་ང་ཏོག་ཏོག་འདྲིས་མེད། བཀའ་འགྱུར་ཁང་སྟོང་སྐར་མ་གཅིག་གི་འབྲེལ་བ་མེད། འོ་ཡ། འོ་སྒེར་གྱི་ཆོས་ཐོག་ནས་ཚེ་ཤོ་ལོ་ཙི་ཀ་ཙེ་གི་འབྲེལ་བ་མེད་ན་ད་བསྐྱར་ཡོང་ནི་མ་རེད། མ་རེད་དེ་ནི་དུ་བ་ལས་ནི་མེ་ཤེས་དང་ཆུ་སྐྱར་ལས་ནི་ཆུ་ཤེས་དང་བྱང་ཆུབ་སེམས་དཔའ་བློ་ལྡན་ལྟར་ར་ནི་ཚད་མ་ལྟར་ཤེས་གསུངས་པ་ལྟར་དུ། དེ་ལ་དཔག་ནས་དེ་བསམ་བློ་གཏོང་འོང་དུས། དངོས་གནས་དྲང་གནས་ཀྱི་ད། ཅེས་ད་ཚང་ལ་ན་ནི་ཚང་མ་དགོངས་པ་གཅིག་པ་དབྱངས་གཅིག་པ་ཡིན་གྱི་རེད་བ། དེ་ནས་ད་རུང་འགན་གྱི་ཆེ་ཆ་མཛད་དགོས་ཀྱི་རེད་བ་ད། རེད་དེ་ན་ད་འགྲོ་བ་སེམས་ཅན་ལ་ད་ཀུན་རྫོབ་ཙམ་དུ་ཕ་ང་རང་ཚོ་ལྟ་ས་ལ་ན་ད་མཁན་གྱི་ནས་ཀྱི་ལྷག་པ་གསུང་ཤེས་རིག་ནང་ད་ན་མི་འབྲོག་པ་ཞེ་དྲག་ཅིག་གི་ཆེ་ཡིན་ཡོད་དཀའ་ངོ་ཤེས་ཙམ་མི་ཤེས་ཙམ། དེ་འདྲའི་གཅིག་གི་མི་སྣ་གིས་ཆོས་ཀྱི་གོ་བ་སྤྲད་སྟངས་ལས་གོ་ན་དེ་ནི་ཧ་ལས་ཡག་གི་ས་ཆ་ཡོད་བསྡད་པ། འོ་དེ་དང་དེ་རྣམས་ཀྱི་གང་ནས་བལྟས་པ་ཡིན་ན་ཡང་དེ་མཁན་ཆེན་ལས་ཀྱི་མ་ལྷག་ན་བསམ་འདྲ་བ་ཆེ། འོ་ངས་ངོ་དགའ་ཕ་ཐེ་གི་དེ་ལ་དྲང་པོ་ཞུས་ཐུབ་ཡིན་ན་མཁན་ཆེན་དོན་བརྒྱུད་ཉི་མ་བཀྲ་མ་རྫོགས་རྫོགས་ལེ་རེད། འོ་ལེ་རེད། འདིར་བལྟས་ན་ད་ལྟ་ད་ཟེར་ན། དོ་གི་མི་འདུག་བྱེད་ཀྱི་མི་འདུག་དྲང་པོ་ཞོག་ཏུ་གོ་ར་ལ་མ་བཟོ་ཡ་དེ། ངས་དེ་རིང་སྐད་ཆ་བཤད་ཀྱི་རྩ་བ་དེ་ཡིན། དེ་ནི་ང་གི་བོད་གངས་ཅན་ལྗོངས་ཀྱི་མི་གི་ག་རེ་རྫོགས་རེད། མི་ཤི་ཚེ་དེ་ཡག་ལོ་ན་ནས་ཡག་རྫོགས་ཤེས་འདུག་དུས་ཚོད་སྐབས་པ་སྔ་ཟླ་སྔ་ཟླ་སྔ་ཟླ་ཀྱང་ཡང་རྫོགས་འདུག་ལེ། འོ་དེ་འདྲ་བ་ཅིག་དེ་ཡག་སྣང་ཆ་ལེ་རེད་དེ། ད་ལྟ་ཐིག་གི་དེ་བལྟས་པ་ཡིན་ན། བླ་མ་བཀྲ་ཤིས་ཚེ་དང་ཚོ་དང་དེ་ཧ་གི་བཞུགས་ལོ་ད་སྐུ་གསུང་ཐུགས་ཀྱི་མཛད་སྤྱོད་དེ་དེ་འདྲའི་མཛད་འདུག་ཁུལ་དེ་ནི་མདོ་དབུས་ཁམས་གསུམ་ན་མཁས་པ་ང་ཆེ་ཁོ་ཆེ། བླ་མ་ང་ཡིན་ཁོ་ཡིན། མཐའ་ལ་ང་མཐོ་ཁོ་མཐོ། ཆོས་ལ་ང་མཁས་ཁོ་མཁས། སྐད་གྲགས་ང་ཆེ་ཁོ་ཆེ་བ་རེད་དེ། བདག་ཉག་ངོ་མའི་གདོང་ངོ་ན་ཁོང་འདྲ་བོ་ཆེ་གི་དོ་ག་ད་ལས་རྩ་བ་རང་མཐོང་གི་མེད། རྩ་བ་རང་ནས། ཆོག་གི་ལེ། ཨོ་ད་མདོ་དབུས་ཁམས་གསུམ་འདྲ་ཅན་ན་སྨན་ཆེན་པོ་ཅིག་ད་མཐོན་པོ་ཅིག་ཟེར་གྱི་ཅིག་ཆེན་པོ་ཅིག་ཡོད་རེད། ཨོ་ཡ་ག་ས་གང་ནས་ཡོད་རེད་དེ། ཨ་ཡིན་དངོས་གནས་དྲང་གནས་ཀྱི་ད་མཁན་པོ་བླ་མ་ཟེར་ན་ཆོས་སྒྲུབ་མཁན་ཅིག་རེད་བ། ཆོས་ལ་ཞུགས་མཁན་ཅིག་རེད་བ། ཆོས་རྒྱུན་དུ་ཉམས་སུ་ལེན་མཁན་ཅིག་རེད་བ། མདོ་སྔགས་ཟུང་འབྲེལ་དུ་ཉམས་སུ་ལེན་མཁན་ཅིག་རེད་བ། བསམ་བསམ་གྱི་དེ་འདྲའི་ངོ་སྐལ་ནི་བསམ་བློ་གཏོང་དགོས་བ། ཁོང་ནང་བཞིན་དུ་དཀའ་སྤྱད་སྙིང་རུས་མཛད་ཐུབ་རྒྱུ། ཐོས་བསམ་སྒོམ་གསུམ་ཁྲོམ་ར་མཛད་ཐུབ་རྒྱུ། ཅེས་ཁྲི་ལ་རྔམ་མི་འདུག་རྒྱུ། མིང་ལ་རྔམ་མི་འདུག་རྒྱུ། རྒྱུ་ལ་རྔམ་མི་འདུག་རྒྱུ་ལ་སོགས་ཚད་ད་ཐམས་ཅད་ཚུར་བསྡོམས་འོང་དུས་ཁོང་འདྲ་བ་དེ། དཀའ་མོ་ལ་དཀོན་པོ་ཆགས་རེད་ལེ། དེ་ཡིན་དུས་ད་ཁྱེད་ཚོ་ཉམས་ལེན་དོན་ན་གང་ཟག་དགོངས་ན་ད་བླ་མ་ཅིག་ཐོས་བསམ་སྒོམ་སྦྱོང་གི་ངང་ནས་ཆོས་ཉམས་ལེན་བྱེད་པའི་སྒོ་ནས་ད་དཔེ་ཆ་ཤེས་ཀྱི་སྒོ་ནས་དེ་དག་ཐམས་ཅད་ཟུང་འབྲེལ་གྱི་ཐུབ་ཡིན་གྱི་སྒོ་ནས་ད་བྱིན་རླབས་ཅིག་ཡོང་ན་ཉམས་རྟོགས་ཅིག་འབྱུང་རྒྱུ་ཡོང་ན་ཁོང་དེ་ནས་འབྱུང་ས་འདུག་བ། དེ་ནས་མི་ནི་དྲང་ནས་ཀྱི་ཧ་ལས་ཤེས་དང་ཧོང་ཐུག་གི་འདུག་ད་ཁོང་གི་གསུང་ཆ་ཚང་འདི་གང་ཚང་གང་ཚང་བས་པའི་དུས་དེ་ཉིད་ནས་གསུངས་པ་དང་། ལག་ལེན་བསྟར་རྒྱུ་ནི་བརྩིགས་པ་རེད་ཤག་ཁ་ཁོང་ནས་བརྩིགས་པ་རེད་ཤག་ང་ཅིག་ཐོས་བསམ་སྒོམ་སྦྱོང་གི་ངང་ནས་ཆོས་ཉམས་ལེན་བྱེད་པའི་སྒོ་ནས་ད་དཔེ་ཆ་ཤེས་ཀྱི་སྒོ་ནས་དེ་དག་ཐམས་ཅད་ཟུང་འབྲེལ་གྱི་ཐུབ་ཡིན་གྱི་སྒོ་ནས་ད་བྱིན་རླབས་ཅིག་ཡོང་ན་ཉམས་རྟོགས་ཅིག་འབྱུང་རྒྱུ་ཡོང་ན་ཁོང་དེ་ནས་འབྱུང་ས་འདུག་བ། ཡི་ཁ་དེ་ནས་དཀའ་བ་ཆེ་སའི་འགལ་བ་དག་ལས་ཡི་ག་ན་ཡ་ད་ད་ཧ་དེ་ད་ག་ས་གང་ལ་མེད་ན་མཁན་པོ། དོན་བརྒྱུད་ཉི་མ་ལྷ་ཟེར་ད་ཡོད་དོ་ལེ་རེད་ལེ། ཁྱེད་རྣམ་པའི་ས་དེ་ན་དངོས་གནས་དྲང་གནས་ལྷག་པར་དུ་རྒྱལ་བ་བཀའ་བརྒྱུད་པའི་མཁན་པོ་ཅིག་ཁོང་འདྲ་བོ་ཅིག་ནི་ད་མདོ་དབུས་ཁམས་གསུམ་མི་འདུག་ད་སྤྱིར་ནས་ ཀུ་རུ་གི་མ་ཐ་ལེ་གི་ལག་ཐང་མང་ནི་རེད། བདག་གི་མ་ར་གི་ཤི་ཙམ་མང་ནི་རེད་དེ་ད་ཤ་ཚེ་བཀའ་བརྒྱུད་ནི་བཀའ་བརྒྱུད་མཁན་པོ་ལ་ད་ཁྱེད་འོ་རུ་རུ་བའི་ནས་ནི་གང་དུ་དྲིན་དང་། ཡང་ཞེས་པ་ཡང་དེ་ལག་ལེན་ཐོག་ཏུ་ཕར་ཁྲིད་ཞེས་པ་ཁྲིད་པ་ན་ཤེས་པ་ལྟར་དུ་ཁོང་ར་ཡ་དེ་ལའང་ནམ་མཁའ་དེ་རང་ལ་སྐྱོ་ཅང་མཛེས་པ། ད་འཛི་སྒར་ནང་ཚོང་དགོན་པ་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་མི་འདྲ་བ་ཅིག་ཨོ་ཁ་སུ་ཁ་སུ་བལྟས་བསྡད་པ་ཡིན་ན་ད་ཅེ་བདེ་ཡི་གཞན་དག་གི་སྐྲག་མོ་ཡ་གཞན་པ་སྐྲག་མོ་སྐྲག་མོ་བཟོ་འགྲོ་གི་འདུག་ཁ་ཤས་ཁ་ཤས་ཡོང་འབབ་སྐྲག་མོ་འགྲོ་གི་འདུག་དེ་འདྲ་འགྲོ་ཐུབ་ཀྱི་མི་འདུག་བསམ་སོང་རྗེས་ལུས་རྣམ་པ་རེད་བསམ་བསམ་འདྲ་བོ་ཡོད་རེད་དེ་ཚུགས་ཀྱི་ནི་བལྟས་པ་ཡིན་ན་དགོན་པ་ལ་དགོན་ཚོགས་ཚེ་ཅ་ལ་ནང་གི་ད་སྒྲིག་གཞི་འདྲ་མི་འདྲ་བ་རེད་ལ་ད་དེ་ཚོ་དེ་འགྱུར་མ་སོང་བའི་ཐོག་ནས་སྔར་གྱི་དགོན་པའི་ཟན་དང་ལྡན་པའི་ཐོག་ནས་ཚོགས་འདུ་བར་ཐོག་ནང་ན་རེད། གཏོར་ཟློག་དཀར་ཆེན་ཐོག་ནང་རེད། ལྷག་པར་དུ་བཤད་སྒྲུབ་གཉིས་དེ་རྣམས་སྒྲུབ་པ་གཙོ་བོ་མཛད་རྒྱུ་དེ་སོགས་བལྟས་བསྡད་པ་ཡིན་ན་ད་མ་འོངས་པ་ཡིན་ན་ཧ་ལས་ཡག་གི་ཅེ་གཟི་བརྗིད་ཇེ་ཆེ་ནས་འགྲོ་ས་རེད་བ། འདི་ཉི་མ་གི་ཀོ་པ་སི་ལ་ཕལ་ཆེར་ད་ཡ་ཡི་དུ་བསྐོར་ཚར་སོང་བ། ཨོ་ད་དེ་སོགས་ཀྱི་དུས་རྒྱུན་ནི་དུས་འཇིག་སྐྲག་མོ་རེད་ཚར་ལེ་ཡ་དེ་ཡན་གྱི་ད་དེ་སོགས་ཀྱི་ཡག་པོ་རེད། རེད་དེ་ནས་ད་དེ་གི་སྐུ་ཚབ་དང་གསུང་སྐུ་ཚབ་ཐོབ་ཐུགས་ཚབ་འདྲ་བོ་བྱས་དང་དེ་གི་སྐུ་ཚབ་ལོ་ཤ་ཤ་བ་ཤ་ཤ་དེ་ལས་ལྷག་པ་ལྟ་བུ་གི་ད་དེ་འདྲ་གི་བླ་མ་དགེ་བའི་བཤེས་གཉེན་ཁྱད་པར་ཅན་ཅིག་བཞུགས་འདུག་རེད། ད་ཡི་ཚེ་ཐོག་བཞུགས་ཀྱི་རེད། འོ་དེ་གི་ཞལ་ལ་འཇུས་གསུང་ལ་ཉོན། འོ་མཁྲིས་པ་སྐོམ་པའི་འདུ་ཤེས་སྐྱེས། ཁོ་ཆིག་གིས་འཇོག་ན་བླ་མ་རེད་ད་མདོ་དབུས་ཁམས་གསུམ་དེ་ལྷ་ཟེར་ངེད་ཀྱི་འོ་ས་མི་ལྟ་ལེ། གོ་བོ་དེ་གཉིས་དེ་ཞུ་རྒྱུ་བ་ལ་རེད། ད་ཕོ་ཆིག་གིས་འཇོག་ན་བླ་མ་ལ་དེ་ལྷ་ཟེར་ནས། ད་ཐབས་གོ་ས་མེད་ཉིན་ད་ཅིག་ནི་འོ་རེད་ལས་མ་གཏོགས་པ་གི་ད་ཉོན་མོངས་མ་གཏོགས་ཆུ་གཞི་བཞག་ནི་དགོས་ན་ནི་ད་བཀའ་བརྒྱུད་སོགས་མི་དགོས། དེ་ཅིག་ཡིན་ད་ལ་ཡང་མེད། ད་ཆོས་ཀྱི་སྒོ་ནས་དེ་རིང་དེ་ཕྱིན་ན་ཕ་དེ་ལ་རང་རང་གི་ནོར་བུ་དེ་ནང་མཉམ་ཆོས་ལས་མི་འཛུགས། དེ་དེ་དགོངས་པ་ཞབས་སུ་ཡག་པོ་ཅིག་བསྐྱོར། ཨོ་ད་དེ་འདྲའི་གི་བསྟན་པ་ངོ་ཤེས་པར་མཛད་རྒྱུ་དེ་རྒྱལ་ས་ཚང་མས་ཀྱི་འགན་ཅིག་རེད་དྲན་གི་འདུག་ཨ་ད་ཤོད་ཀྱི་ཡོད། ད་དེ་ནི་ཞོར་དུ་ལ་ག་རེ་ཤོད་ཀྱི་ཡོད་ཞུས་པ་ཡིན། ད་མཁན་རྒན་གྱི་ད་སྐུ་ཚབ་ཟེར་ན་འདྲ་སྐུ་ཚབ་ཨེ་འདི་ནི་དངོས་སུ་ཁོང་རང་གི་པ་ཁས་བླངས་དོགས་སོ་སྐབས་རྫོང་ཤོད་དུ་ཆི་མ་རེད་བ་བལྟས་ནས་ད་བ་ས་རེད་འབྱུང་ས་རེད་དེ་ད་མཁན་རྒན་རྣམ་གཉིས་ཟེར་ན་ཡང་ཆོག་ད་དེ་ཚོ་ག་རེ་ལབ་ན་ཆོག་ལས་ཀྱི་ད་ཕོ་ཏོ་ཤ་ཤ་གི་བཤད་པ་ཡིན་ན་བཤད་སྒྲིག་མཁན་པོ་ལོག་ལས་སྒྲུབ་པ་ཡིན་ན་སྒྲུབ་དཔོན་ལོག་ལས་ཀྱི་ད་དེ་རིང་གི་མི་གོ་ཆོད་ཡོད་ཀྱི་ནང་པ་ལྟ་བ་འདི་དེ་ངས་ད་ནི་སྐུ་ཚེ་བརྟན་གི་རེད། སྐུ་ཚེ་བརྟན་རོགས་ཡེད་གི་རེད། བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་ལོ་རེ་རེ་སྐུ་ཚེ་རིང་བོ་ནི་ག་ན་གི་ཕན་ས་འདུག་དེ་འདྲ་ཡིན་དུས་དེ་ཁོང་ཕར་ལྟ་འདུག་རེད། དཔེར་ན་སྐུ་གཟུགས་དེ་རྣམས་འཕྲོ་འདུའི་རྩ་བ་ཉིད་ནས་མཛད་ས་མ་རེད་བསམ་བསམ་ཅི་རེད་ན་རེད་སོང་བསམ་བསམ་རེད། ད་ཅི་རེད་རེད་རེད་དུ་ཆོག་ཚུལ་ལས་ཀྱི་ད། པ་དེ་འབྲོག་པ་ཁ་ཅིག་ཟབ་ཆོས་ཀྱི་འོག་ལས་རེད་ལ་ད་དེ་ཉམས་སུ་ལེན་འགྲོ་ས་རེད་བསམ་བསམ་དུ་རེད་འདུག་དེ་ཡིན་རེད། དེ་ནི་ཁོའི་ལུས་པོ་འདི་རྒྱུ་ལས་བཟོ་རྒྱུ་དེ་ད་ཚོགས་སྐྱེས་ནི་ད་འོ་གོ་ཟག་པ་མེད་པའི་ངོ་བོ་ལ་དཔལ་འབྱོར་ཟེར་ན་འདྲ་དུ་རུ་བའི་ཐ་ན་མི་ཟད་ཅེས་ཟེར་ཏེ་ད་ཀུན་རྫོབ་ཀྱི་ངོ་ལ་བཏུས་དགོས་ཚར་རུ་ད་ནི་ཁོ་དེ་ཚོ་ལ་ཟས་དང་ལ་སོགས་པ་མི་རྒྱུ་དེ་ཚོ་གི་ནི་ལུས་པོ་གསོ་དགོས་ལ་རེད། ལུས་འཚེ་བ་ཚེ་བའི་རྒྱུ་བཞི་ཚོ་ཡོད་ལ། དེ་ཡིན་དུས་དེ་ཁོང་སྐུ་གཟུགས་འཕྲོད་བསྟེན་མང་དུ་གནང་རོགས་ཞུ་ཡ། འོ་དཔེར་ན་ད་ང་རང་ཉིད་ཀྱི་སྐྲག་མོ་མཛད་དེ་ཚེ་རིང་ཁ་ཟས་མ་ཟོས་ན་ཡང་། ཨ་བོ་གངས་ཅན་གྱི་ལྷ་ཁང་ཆེ་ཆེ་དེ་དག་ལ་སོགས་པའང་གི་ད་ལུས་ལ་ནད་འདྲ་མི་འདྲ་ཐེབས་སྲིད་པ་རེད། འོ་ད་དེ་འདྲ་ལ་སོགས་པ་རེད་འདུག་ཤུ་ཡོང་དྲིས་ནས་འོ་སེམས་ནང་འདི་ནི་སྐྲག་མོ་འདུག་འོ་དེ་ཡིན་དུས་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་སྐུ་གཟུགས་ཐོག་ཆ་གནང་རོགས་གྱིས་ཟེར་ཞུ་རྒྱུ་དང་ནི་སྐུ་ཚེ་ཡུན་རིང་དུ་བརྟན་པའི་ཐ་ན་ས་ན་འདྲ་ཁོང་བྲིས་གི་ད་ང་། འོ་ཅི་མ་འོངས་པ་ལ་ཡང་ཅི་བེད་སྤྱོད་འདྲ་མི་འདྲ་དགོས་འདུག་དྲིས་ནས་བདག་ལ་ངོས་ལ་རྩ་བ་རང་བཤད་བསྡད་པ་མིན། མིན་དེ་ནི་ད་ང་རང་ཡང་ད་དེ་འདྲའི་གི་ཁོང་གི་དགེ་བའི་བཤེས་གཉེན་ཁོང་དང་དེ་ཁོང་གི་སློབ་བརྒྱུད་དེ་ཚོ་འདི་ནི་ཆོས་འབྲེལ་མང་པོ་ཞུས་ཚར་རེད། བླ་མ་དང་བརྒྱུད་པའི་བླ་མ་ཅིག་ཡོང་འདུག་འདུག་དྲན། དེ་ཡིན་དུས་དེ་དེའི་ཁྱེད་རྣམ་པ་ལྟ་ན་ལྷག་པར་དུ་དགའ་འདུག་ཅེས་རྩ་བ་དེ་དེ་རེད་ཅེས་ཟེར་དུ་ཡོད་པ་རེད། དེ་རྒྱུ་ཞུས་པ་ཡིན། ཁྱེད་རྣམ་པ་ཡིད་མ་དགོངས་མ་མཁྱེན་ནས་ང་ཁྱེད་གང་བཤད་ཡོང་ཡང་མེད། ཨོ་དེ་ནས་ཤེས་དགའ་རྫོགས་ཀྱི་ཨ་མེན། ཚ་ལ་དེ་ཕ་ཁྱི་མ་མི་སུ་ལྷའི་མི་རེ་ཕ་ཤོ་ཤོ་ཅན་དེ་དགའ་ས་སྤྲོ་ས་མི་གདའ། དེ་དེ་ནས་བླ་མ་དགེ་བའི་བཤེས་གཉེན་གོང་མ་ལ་སྒྲུབ་པའི་མཆོད་པ་ཡིན། ད་ལྟ་རྣམ་པ་ལ་དགྱེས་པའི་གཏང་རག་ཡིན། དེ་ནས་འདི་ནི་ང་ལས་ཀྱི་དཔེ་ཞིག་སྨིན་ཟིན། ཨོ་དཔེ་ཡང་ཡིན་ཅིག་ཡག་པོ་ནི་དགོན་ལུང་ཞིག་དགོན་ལུང་མ་ཤིན་ཏུ་ཚུ་ར་ད་ཨོ་དེ་གོ་བའི་བོ་ལ་བདའ་ཙང་ཡིན། དེ་ནས། ཀྱི་རྒྱལ་བསྟན་དང་སྒོས་སྒྲུབ་བརྒྱུད་ཀྱི་བསྟན་པ་དང་། ཁྱད་པར་དུ་རྟོགས་པ་དོན་གྱི་བརྒྱུད་པ་ཐམས་ཅད་བསྐལ་བཟང་རྣམ་འདྲེན་ལྔ་པ་རྒྱལ་བ་གསུམ་པའི་གི་བསྟན་པ་གི་ཉི་མ་མ་ཤར་གྱི་བར་དུ་ཆོས་ཀྱི་ཆོས་གཞུང་དུ་ནི་སྨོན་ལམ་ ཤོག། བཀའ་བརྒྱུད་བླ་མའི་བྱིན་རླབས་དང་། ཡི་དམ་དངོས་གྲུབ་ཐིག་མ་དང་། ཆོས་སྐྱོང་སྲུང་མའི་མཐུ་རྩལ་གྱིས། སྒྲུབ་བརྒྱུད་བསྟན་པ་དར་རྒྱས་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།